ད་ཚང་མ་ལོག་ཤེས་གསལ་རེད། གོང་ས་ལྔ་པ་ཆེན་པོས་ཕར་བཙུགས་བཞག་པའི་ད་དགའ་ལྡན་ཕོ་བྲང་ཆོས་སྲིད་གཉིས་ཀྱི་བོད་སྐད་དང་འགན་བཞེས་བསྡད་ཡ་དེའི་དུས་ཚོད་དེ་ད་ཁོ་རྫོགས་པ་རེད། དེ་ཁ་སང་ཞུས་པ་ནང་བཞིན་རེད། ཅེས་དཔལ་དང་རྒྱལ་ཁའི་ངང་ནས་བཀྲ་ཤིས་བདེ་ལེགས་བྱས་ནས་དང་དུ་བླངས་བྱས་གཞུག་གུ་དེ་རྫོགས་པ་རེད། ཁ་སང་འགོ་སྟོད་ཅིག་ཆོས་སྐྱོང་ཚོའི་དགོངས་པ་རུ་ག་འདྲ་བརྗོད་འགྲོ་བསམ་དྲན་སོང་། ལྷ་མི་ཀུན་སྤྱོད་གཅིག་པ་ཡིན་དུས་ཙང་ནས་ཅིག་མི་ཚོའི་བློ་ལ་ཡ་ཏོག་ཙམ་ཅིག་མ་བདེ་བ་བྱུང་བསྡད་ནང་བཞིན་ཅིག་ཆོས་སྐྱོང་ཚོས་ཡོང་གི་རེད་བསམ་པ་རུ་བྱུང་སྟེ། ཡིན་ནའི་སྐྱོན་ཁྱོན་ནས་མི་འདུག་རྒྱབ་སྐྱོར་གནང་གི་འདུག་ཟིན། ས་ད་གལ་ཆེ་ཁྱེད་རང་ཚོ་སྲི་ཞུ་བ་ཚོ་ད་དེ་དམངས་གཙོའི་འོས་འདེམས་ཀྱི་ཐོག་ནས་ཡར་ད་འགོ་ཁྲིད་གསར་པ། མ་གཞི་ཕྱི་ལོ་1900་མ་རེད། 2001་ནས་འགོ་ཚུགས་བསྡད་ཡོད་རེད། ད་རིན་པོ་ཆེ་ལོ་10་ཕྱིན་པ་རེད། ད་ད་ཆ་གཞོན་སྐྱེས་ནང་གི་ད་མི་རབས་གསར་པ་ཅིག་ཕལ་ཆེར་ད་གཏན་འཁེལ་བའི་བཟོ་ཞིག་ཡོང་བསྡད་ཀྱི་ཡོད་རེད། ཙང་ཁྱེད་རང་ཚོ་དེ་སྲི་ཞུ་བ་ཚོས་སྔར་བཞིན་དུ་དེ་དམ་བཅའ་བཞག་པ་ནང་བཞིན་ལྷག་བསམ་གཡོ་བ་མེད་པ་བྱས་བྱས། ཨ་ནི་རྒྱབ་མདུན་ངོ་ལྐོག་ཅིག་ཐོག་ལ་དཔལ་ལས་འཁྲབ་ཅིག་དམག་ལ་ཐུབ་ཚོད་བཤད་ཟེར་ད་དེ་ནང་ལ་བཀོད་འདུག་ག་ཞེ་དྲག་གལ་ཆེན་པོ་རེད། ང་རང་ཚོ་ལས་བྱེད་པ་ཚང་མ་ལོག་གི་དེ་ནི་བྱང་ཆུབ་སེམས་དཔའ་ཚོས་ཅིག་སེམས་བསྐྱེད་སྡོམ་པ་བླངས་བྱས་པའི་ཁ་ཐུག་ལ་སེམས་ཅན་ཐམས་ཅད་ཀྱི་འབངས་སུ་མཆིས་ཅེས་བསམ་བཏང་གི་ཡོད་རེད། དེ་ནང་བཞིན་ང་རང་ཚོས་དེ་ཅིག་གཞུང་གི་ལས་ཀ་བྱེད་མཁན་ཟེར་ཡ་དེ་ཞབས་འདེགས་ཞུ་སའི་མི་མང་གི་ཞབས་ཞུ་ཡིན་བསམ་པ་ཞིག་མ་གཏོགས། ང་སྒང་ལ་དེ་ངས་དཔོན་པོ་ཡིན། ངས་མར་བཀའ་བཏང་གི་རེད། ད་བཀའ་བཏང་ནས་ཨ་ནི་ཅིག་མར་དེ་བཀའ་བཀོད་བྱེད་མཁན་ཡིན་བསམ་པའི་བཟོ་བསམ་བློ་བཏང་ན་ཕལ་ཆེར་ནོར་འཁྲུལ་རེད་ཤག་ད་མི་སོ་སོ་འགན་དབང་ཡོད་པའི་ཆ་ནས་མི་ཐག་གཅོད་བྱེད་པ་ནི་ཡོང་གི་རེད་མ་གཏོགས། གཞན་རྩ་བའི་བསམ་བློའི་འཁྱེར་སོ་ཁོ་ད་སྤྱི་འབངས་ཀྱི་ཞབས་ཞུ་ཞུ་མཁན་ཅིག་ཡིན་བསམ་པ་ཅིག་མི་མང་གི་ཞབས་ཞུ་ཞུ་མཁན་བསམ་པ་ཅིག་དེ་ཀུན་སློང་དེ་ངེས་པར་དུ་དགོས་ཡ་རེད། སྤྱོད་འཇུག་ནང་གསུངས་པ་ནང་བཞིན་ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པ་ཡི། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞིར་ཡང་ཤོག་ཟེར་ཡག་གི་བསམ་བློ་དེ། ང་རང་ཚོ་བོད་ལ་ཡོད་བསྡད་པའི་ཆོས་དེ་སངས་རྒྱས་ཀྱི་ཆོས་སྤྱི་དང་ལྷག་པར་ཐེག་པ་ཆེན་པོའི་ཆོས་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་རྩ་བ་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་བསམ་བློ་ཞིག་བཏང་ཐུབ་ན། སྤྱིའི་མི་ཡ་རབས་ཀྱི་ད་སྤྱོད་པ་ཡང་མཐར་ཐུག་ཞིག་རེད། གཞན་ཕན་གྱི་བློ་བཟང་པོ་ཞིག་བསྟེན་བྱས། རང་ཉིད་ཨ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་སྤྱི་དང་བྱེ་བྲག་སོ་སོ་ཐད་ཀར་འབྲེལ་བ་ཡོད་སའི་ཨ་ནི་མི་མང་དེ་གི་ཞབས་འདེགས་སྒྲུབ་ངེས་ཡིན་བསམ་པ་ཅིག་བསམ་བློ་བཏང་པ་ཡིན་ན་ཡག་པོ་ཆགས་འདུག་བ། ཡ་རབས་ཀྱི་རྩ་བ་རུ་ཆགས་བསྡད་ཡོད་རེད། ཆོས་ཕྱོགས་ཀྱི་ཐོག་ནས་ཉམས་ལེན་གྱི་རྩ་བ་ཆགས་བསྡད་ཡོད་རེད། བྱས་ཙང་ཁྱེད་རང་ཚོས་ད་མུ་མཐུད་ནས་ད་རྒྱལ་བ་རིན་པོ་ཆེ་ཐད་ཀར་འགན་ལེན་གྱི་ཡོད་མ་རེད། དེ་འདྲ་ཡིན་དུས་ད་ཅིག་ཞབས་ཕྱི་ཞུ་མ་ཞུ་མི་འདུག་བསམ་པ་རུ་དེ་འདྲའི་བསམ་བློ་མ་བཏང་བྱས། ང་བསྡད་བསྡད་ཡོད་རེད། གང་ལྟར་དེ་ཡང་འོས་བསྡུའི་ཐོག་ནས་ཡང་འགོ་ཁྲིད་བསྡད་ཐུབ་པ་དེ་ངས་རྒྱབ་སྐྱོར་ཆ་ཚང་ཡོད་བསྡད་པ་ཅིག་རེད། ད་དངོས་སུ་ཕ་གིའི་ལག་ལེན་འགན་དེ་ད་འགྲོ་སྟངས་གསར་པ་ཞིག་ཆགས་ཀྱི་འདུག་ས་རེད། ད་འདས་པའི་ལོ་10འི་རིང་ལ་ཡིན་ནའི་ང་དེ་ཕྱེད་རྒན་ཡོལ་བཟོ་བྱས་བསྡད་བསྡད་ཀྱི་ཡོད་རེད། འཐུས་ཤོར་གང་ཕྱིན་ཡོད་མ་རེད། ད་ལྟ་མ་འོངས་པ་ལ་ཡིན་ནའི་འཐུས་ཤོར་རྩ་བ་ཉིད་ནས་འགྲོ་གི་མ་རེད། ད་དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོག་སེམས་ཤུགས་བསྐྱེད་ནས་ཨ་ནི་ཧུར་སྐྱེད། ད་དུང་ནང་བཞིན་བྱས་ནས་ད་ལྟ་ཕན་ཆད་ནང་བཞིན་བྱས་ནས་ཧུར་སྐྱེད་གནང་ཤོག་ཅེས་ཞུ་ཡ་གཅིག་ཡིན། ཁྱེད་རང་ཚོས་ད་དེ་རྡ་རམ་ས་ལ་བསྡད་བསྡད་མཁན་ཆགས་བྱས། ང་ཚོས་དེ་ད་སྔ་ཕྱི་བསམ་བློ་གཏོང་སྟངས་དེ་ཡིན་དེ་ཁྱེད་རང་ཚོས་ད་མང་པོ་ཅིག་གོ་བསྡད་ཡོད་རེད། ཅིག་གང་འཚམ་རྒྱུས་ཡོད་ཆགས་བསྡད་ཡོད་རེད། ད་ལྷག་པར་ཉེ་བའི་ཆར་ལ་ཡ་ཁ་སང་དེ་གྲོས་ཚོགས་ལ་མར་ཡི་གེ་མར་ཕུལ་ཡ་དེ་ནས་བཟུང་ཅིག་ཁྱེད་རང་ཚོ་དེ་རིགས་མཉམ་མགོ་ཚོས་པར་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་སོ་སོ་སོ་ངོ་ཤེས་པ་རྒྱ་གར་ལ་ཡོད་མཁན་ཚོ་ཡིན་ནའི་རེད། ད་ག་ནང་བཞིན་གྱི་ལྷག་པར་གཙོ་བྱས་བོད་ནང་ལ་ཕར་ཁྱེད་རང་ཚོ་ཅིག་འབྲེལ་བ་ཅིག་ཡོད་བསྡད་པ་དེ་འདྲ་ཡོད་པ་ཚོས་ཡིན་གཅིག་མིན་གཅིག་བོད་ནང་ལ་ཡ་ངས་དེ་ཐག་གཅོད་དེ་འདྲ་བྱེད་ཡ་འདི་ཅིག་ཡུན་རིང་པོ་བསམ་བློ་བཏང་ནས། ཅིག་ཐད་ཀར་ང་ཚོ་བོད་ཀྱི་དོན་དག་རེད་དེ། བོད་པ་ཚོའི་དོན་དག་རེད་དེ། ཕྱོགས་གཅིག་ནས་འཛམ་བུ་གླིང་འདིའི་སྒང་ལ་བོད་ཀྱི་མཚན་མཐོང་ཆེ་རུ་འགྲོ་ཡ་ཅིག་གི་དོན་དག་ཅིག་ད་ཆགས་བསྡད་ཡོད་རེད། ད་ནི་ཡང་ད་ངས་དེ་ཐག་གཅོད་བྱས་ཚར་བའི་རྗེས་དེ་ཡ། ངས་ངོ་ཤེས་པ་དེ་འདྲ་མང་པོ་ཅིག་གིས་མཐའ་གཅིག་ཏུ་ད་ཡི་རངས་དང་མངོན་པར་བསྟོད་ནས་ཞེ་པོ་ཅིག་དགའ་པོ་བྱེད་ཀྱི་འདུག་ཨ་ནི་ཅིག་ཚགས་པར་དེ་འདྲ་ནང་ལོགས་ལ་ཅིག་རྩོམ་ཡིག་བྲིས་ཤོག་དེ་ཚོ་མང་ཆེ། གང་ལྟར་ཅིག་ཚང་མ་ལོག་གི་དེ་རྒྱབ་སྐྱོར་དང་བསྟོད་བསྔགས་ཡོད་པ་ཆགས་བསྡད་ཡོད་རེད། ཇི་ཙམ་གྱིས་ང་ཚོར་བསྟོད་བསྔགས་དང་རྒྱབ་སྐྱོར་བྱུང་བ་དེའི་ཚོད་ཀྱིས་ པས་དེ་འདི་གུང་ཁྲན་བསམ་བློ་སྦུ་སུ་གཏོང་མཁན་དེ་ཡིན་དེ་ཅིག་ཕ་གིར་འགྲེལ་བཤད་རྒྱག་མ་ཤེས་པ་དང་ཅིག་བྱེད་སྟངས་མ་ཤེས་པ་ཞིག་སྒང་ལ་ཁོ་སླེབས་ཡོང་གི་ཡོད་རེད། ཁོ་ཆབ་སྲིད་ཀྱི་འཐབ་རྩོད་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་དེ་བོད་ནང་གི་ཅིག་གཞིས་ལུས་ད་གཞིས་ལུས་མི་མང་ཚང་མ་ལ་ད་གསལ་བསྒྲགས་བྱེད་ཡག་གི་གོ་སྐབས་ཡོད་མ་རེད་ལ། ཁོ་བྱེད་ཐབས་ཡོད་མ་རེད་དེ། ཅིག་ཕྲན་བུ་ཅིག་ད་བསམ་བློ་འཁོར་བསྡད་མཁན། དཔེར་ན་ངས་ཁ་སང་དེ་ལབ་པ་ནང་བཞིན་རེད། ཨ་ད་བར་དུ་ངས་ཐུག་བཞག་པའི་ད་མི་བརྒྱ་ཕྲག་ཁ་ཤས་ཐུག་ཡོད་རེད། ཤེས་ཡོན་ཅན་རེད། ཅིག་དེ་ཚོའི་གྲས་ཀྱིས་ཁོ་གནད་འགག་ལ་ཤེས་པ་ཡིན་ཙང་ང་ཚོ་དབུ་མའི་ལམ་ཕྱིན་གཉིས་ཕན་ཅིག་ད་བསམ་བློ་བཏང་བསྡད་དེ་ད་འདི་དངོས་སུ་ལག་ལེན་འཁེལ་ཐུབ་ཡག་ཅིག་ད་ཅིག་རྒྱ་མི་ད་དེ་ཅིག་ག་སོག་རེད་ཕ་གིར་ད་སྡིག་པ་མིག་བཙུམ་བྱས་བྱས་ད་བཤད་བསྡད་ཀྱི་ཡོད་རེད། གང་ལྟར་གཞན་དག་རྒྱུ་མཚན་བཀོད་ཡ་མེད་པ་ཡིན་ཙང་མུ་མཐུད་ནས་ཁ་བྲལ་བ་རེད་ཁ་བྲལ་བ་རེད་ཟེར་ནས་བཤད་དགོས་ཡ་ཁོ། ང་ཚོས་འདི་ནས་གཉིས་སྨན་གྱི་ཐབས་ལམ་ཞིག་སྤྲད་བཞག་པ་དེ་འདི་མ་རེད་ཟེར་ནས་ལབ་མ་ཤེས་པ་ཡིན་དུས་ཨེ་ནི་ངོ་ཚ་ཁ་སྐྱེངས་ཀྱི་ཐོག་ནས་ཁ་བྲལ་བ་རེད་ཁ་བྲལ་བ་རེད་ཟེར་ནས་མུ་མཐུད་ནས་བཤད་དགོས་ཡ་ཆགས་འདུག་ག་ང་ཚོས་དེ་ཁ་བྲལ་རང་གི་ལས་ཀ་བྱས་པ་ཡིན་ན། རྒྱ་མིས་དེ་གསལ་པོ་ཞེ་པོ་བྱས་ནས་ངོ་རྒོལ་བྱེད་ཀྱི་རེད་ལ། རྒྱ་མི་ཤེས་ཡོན་ཅན་མང་པོ་ཅིག་གིས་ཁག་པོ་ཞེ་དྲག་རེད། རེ་ཟུང་རེ་ཟུང་བོད་རང་བཙན་ལ་རྒྱབ་སྐྱོར་བྱེད་ཀྱི་མ་གཏོགས་གཞན་ཁག་པོ་ཞེ་དྲག་རེད། ཨེ་ནི་གཙོ་བོ་ཅིག་རྒྱ་གར་གཞུང་གིས་མཚོན་པའི་ལུང་པ་མང་པོ་ཅིག་གིས་བོད་པ་རྒྱ་དེ་ཤ་ཚ་ཡོད་རེད། རྒྱབ་སྐྱོར་ཡོད་རེད། རེད་དེ་ཡིན་ནའི་ད་ཁོ་དངོས་ཡོད་འཛམ་བུ་གླིང་ད་འདི་ཆགས་ཚར་རེད་ཞུ། ཁོ་དེ་རྒྱབ་སྐྱོར་བྱ་ཁག་པོ་ཆགས་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་དབུ་མའི་ལམ་ཟེར་དེ་འདི་བོད་ནང་གི་དེ་དངོས་གནས་ཅིག་ད་བསམ་བློ་བཏང་བསྡད་མཁན་དེ་གི་དེ་ངས་ཐུག་བཞག་པ་དེ་གི་དེ་གི་ད་ཧ་ལམ་ད་དགའ་རོགས་མཚོན་ཐུབ་རེད། མང་པོ་ཅིག་གིས་ད་ཁོ་རང་ཚོའི་དེབ་སྐྱ་ཚང་མ་ལོག་ཚབ་བྱས་ནས་ཟེར་གྱི་ཡོད་ཟེར་མཁན་དེ་འདྲ་ང་མང་པོ་བྱུང་། བསམ་བ་དེ་འདྲ་ཡིན་དུས་བསམ་བློ་འཁོར་མཁན་ཚོ་ངས་དེ་རིང་དེ་ཐག་གཅོད་བྱས་པ་འདི་བོད་དོན་བློས་བཏང་དང་བོད་དོན་རེ་བ་བརླག་པའི་བཟོ་འདྲ་ཅིག་ང་དེ་ཅིག་སེམས་ཤུགས་ཆག་པའི་བཟོ་འདྲ་རྩ་བ་ནས་མེད་པ་དེ་དེ་ཁྱེད་རང་ཚོས་ཅིག་ག་ཚོད་ཐུབ་ཐུབ་ཀྱིས་འགྲེལ་བཤད་རྒྱག་ཡ་གོ་སྐབས་བྱུང་ན་འགྲེལ་བཤད་རྒྱག་དགོས་རེད། ཤེས་སོང་ང་། སོ་སོ་སྒེར་གྱི་ངོས་ནས་ཕར་ཚུར་ངོ་ཤེས་པ་དང་ཅིག་དེ་འདྲའི་ཕར་ཚུར་མདོར་ན་ཁ་པར་འདྲ་གཏོང་བསྡད་ཡོད་པ་ཡིན་ན་དེ་འདྲ་བཏང་ནས་བྱས་ཏེ་འདི་ཁྱེད་རང་ཚོའི་ལས་འགན་ཅིག་རེད། གལ་ཆེན་པོ་རེད་ཤག་ཤེས་སོང་ང་། བར་སྐབས་འདི་བོད་ནང་ལ་ཅིག་ཡང་རིགས་འགའ་ཤས་དགའ་རོགས་ཅིག་བློ་ཕམ་གྱི་བཟོ་འདྲ་ཅིག་ཕལ་ཆེར་ཡོང་གི་ཡོད་པའི་བཟོ་འདྲ་ཅིག་དེ་འདྲའི་ཅིག་ངས་དེ་གོ་ཡོང་གི་འདུག་ཙང་དེ་གནས་ཚུལ་ཆ་ཚང་ཅིག་མ་ཤེས་པ་བྱས་རྒྱལ་སྤྱིའི་སྒང་གི་གནས་ཚུལ་དེ་རེད། ཡག་པོ་ཅིག་བསམ་བློ་མ་འཁོར་རེ་ཁ་ཐུག་ལ་ཁག་མི་འདུག་ག་ད་བར་དུ་ཅིག་དཔེ་ད་ས་ཆག་རྡོ་ཆག་རུ་ཅིག་དགའ་ལྡན་ཕོ་བྲང་ཟེར་བྱས་ནས་ལས་ནག་ལོ་ཅིག་300ལྷག་ལྷག་ཕྱིན་པ་རེད། 400ལ་ཉེ་བ་རུ་འདུག་སེ་ཕྱིན་བསྡད་ཡོད་རེད། ད་དེ་འདྲ་ཅིག་ཁ་ཐུག་དེ་ཨེ་ནི་ད་ཨེ་ནི་བོད་ཀྱི་གནས་སྟངས་དེ་ཛ་དྲག་རུ་གྱུར་པ་ཁ་ཐུག་ཛ་དྲག་རུ་གྱུར་ཡོད་པའི་ཁ་ཐུག་དེ་ད་ཁག་ཁག་མི་འདུག་ག་བྱས་ཙང་ད་དེ་ཁྱེད་རང་ཚོ་འགྲེལ་བཤད་རྒྱག་ཡ་དེ་ཅིག་གལ་ཆེན་པོ་ཞིག་མཐོང་གི།